བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་9་པའི་ཚེས་པ་6་དང་། ཕྱི་ལོ་2014་ལོའི་ཟླ་བ་10་པའི་ཚེས་པ་29་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་འགྲོ་བ་མིའི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་དུས་ལ་བབ་ཡོད་ཅེས་བཀའ་སྩལ་འདུག། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་པའི་སྐུལ་སློང་བྱས་པའི་ཉེས་འཛུགས་འོག་ཁམས་སོག་རྫོང་དྲིལ་བརྡ་དགོན་པའི་ལས་ཐོག་དབུ་མཛད་ལ་ལོ་12་ཀྱི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། བུད་མེད་ཀྱི་ནུས་ཤུགས་སྤེལ་རྒྱུ་ཟེར་བ་ནི་བུད་མེད་ཀྱི་ཐོབ་ཐང་རྩོད་རྒྱུའི་གནད་དོན་ཁོ་ན་མ་ཡིན་པར། བུད་མེད་ཚོ་རང་ཉིད་ལ་འཁྲི་བའི་ལས་འགན་རྣམས་ཚགས་ཚུད་ཐོག་སྒྲུབ་ཐབས་བྱེད་དགོས་པ་དེ་ཡིན་ཅེས་ནང་སྲིད་བཀའ་བློན་མཆོག་གིས་གསུངས་འདུག། དེ་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཨ་རིའི་མངའ་སྡེ་ནིའུ་ཇར་སི་ནང་རྟེན་གཞི་བྱས་པའི་པྲིན་སི་ཊོན་གཙུག་ལག་སློབ་གྲྭར། དགེ་ལས་སློབ་ཕྲུག་སོགས་མི་གྲངས་4000་བརྒལ་བ་འདུ་འཛོམས་སར་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་སྐོར་བཀའ་སློབ་སྩལ་སྐབས། ང་ཚོ་ཚང་མ་འགྲོ་བ་མི་གཅིག་གི་འདུ་ཤེས་འཛིན་དགོས་པའི་དུས་ལ་བབ་ཡོད་ཅེས་བཀའ་སྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་ཆུང་དུས་ནས་མའི་བྱམས་སྐྱོང་འོག་འཚར་ལོངས་བྱུང་བ་ཤ་སྟག་ཡིན་པ་དང་། ཇི་ཙམ་གྱིས་མའི་བྱམས་སྐྱོང་རག་པ་ཡིན་ན་དེ་ཙམ་གྱིས་མི་དེའི་ལུས་པོ་དང་རིག་པའི་འཚར་ལོངས་ཡང་ཡག་ག་ཡོང་གི་ཡོད་པ་གསལ་སྟོན་མཛད་ཅིང་། ཆོས་ཁས་ལེན་མཁན་དང་མི་ལེན་མཁན་ལ་མ་ལྟོས་པར་བྱམས་བརྩེ་ནི་འགྲོ་བ་མིས་གཙོས་པའི་སྤྱི་ཚོགས་སེམས་ཅན་ཕལ་ཆེ་བར་མེད་དུ་མི་རུང་བ་ཞིག་ཡིན་སྐོར་དང་། ང་ཚོ་འཚོ་ཐབས་ཆེད་དཔལ་འབྱོར་དེ་གལ་ཆེན་པོ་ཡིན་ཀྱང་དེ་ཁོ་ནས་སེམས་ལ་ཞི་བདེ་དང་སྤྱི་ཚོགས་ནང་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་སྐོར་བཀའ་སློབ་སྩལ་འདུག། ༸གོང་ས་མཆོག་གིས་པྲིན་སི་ཊོན་གཙུག་ལག་སློབ་གྲྭ་དེ་བཞིན་ཤེས་ཡོན་གནས་ཚད་མཐོ་བོ་དང་སྙན་གྲགས་ཅན་ཞིག་ཡིན་པར་བསྔགས་བརྗོད་མཛད་པ་དང་སྦྲགས། གལ་ཏེ་སློབ་ཚན་གཞན་དང་མཉམ་དུ་བྱམས་བརྩེ་ལག་བསྟར་གྱིས་གོང་འཕེལ་གཏོང་རྒྱུའི་སློབ་གསོ་ཡང་སྤྲད་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོང་ངེས་ཡིན་པ་བཀའ་སློབ་ཚ་མོ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་སྲུང་སྐྱོབ་ཐད་ལ་ཡང་ཚང་མས་དོ་སྣང་དང་འགན་འཁུར་དགོས་པ་ཡང་བཀའ་ཕེབས་འདུག། ཡང་ཁ་སང་༸གོང་ས་མཆོག་གིས་པྲིན་སི་ཊོན་གཙུག་ལག་སློབ་གྲྭའི་སློབ་མ་ཚོ་དང་མཉམ་དུ་ཞབས་ཞུ་ཞེས་པའི་བརྗོད་གཞི་ཐོག་གླེང་མོལ་མཛད་ཡོད་པ་རེད་འདུག། སང་ཉིན་གྲོང་ཁྱེར་བོ་སི་ཊོན་དུ་རྟེན་གཞི་བྱས་པའི་ཝེད་ནམ་ནང་པའི་ཚོགས་པས་གསོལ་འདེབས་ཞུས་པ་ལྟར་དད་ལྡན་མང་ཚོགས་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་དང་སེམས་བསྐྱེད་བཅས་སྩལ་རྒྱུ་རེད་འདུག། རྒྱ་ནག་གཞུང་ནས་བོད་ཁམས་སོག་རྫོང་ཁྲི་རུ་དྲིལ་བརྡ་དགོན་པའི་གྲྭ་ཚངས་དབྱངས་རྒྱ་མཚོ་ལགས་ལ། དགེ་འདུན་པ་གཞན་རྣམས་ལ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་པའི་སྐུལ་སློང་བྱས་པའི་ཉེས་འཛུགས་བཀལ་ཏེ། ལོ་ངོ་12་ཀྱི་ཁྲིམས་ཐག་བཅད་ནས་ད་ལྟ་ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག། དགེ་འདུན་པ་ཁོང་ལ་ཁྲིམས་ཆད་དེ་བཏང་ནས་ཉིན་གྲངས་26་ལྷག་འགྲོ་གི་ཡོད་པ་དང་ཁྲིམས་ཆད་དེ་བཏང་ནས་བདུན་ཕྲག་གཉིས་རྗེས་སུ་གཞི་ནས་འབྲེལ་ཡོད་ནང་མི་རྣམས་ལ་ཡིག་ཐོག་ནས་ལན་འབྱོར་ཡོད་འདུག། ཡི་གེ་དེའི་ནང་ཟླ་བ་3་མ་ཟིན་བར་བཙོན་ཁང་དུ་ཐུག་འཕྲད་ལ་བསྐྱོད་མི་ཆོག་པ་དང་གལ་ཏེ་ཟླ་བ་3་རྗེས་སུ་ཐུག་འཕྲད་ལ་ཡོང་བ་ཡིན་ན་ཐོབ་ཐང་ལག་འཁྱེར་དང་དེ་བཞིན་ཡུལ་ཚོ་དང་རྫོང་རིམ་པའི་འགན་ལེན་ཡི་གེ་དགོས་སྐོར་འཁོད་ཡོད་འདུག། གྲྭ་ཚངས་དབྱངས་རྒྱ་མཚོ་ལགས་ནི་ཁྲི་རུ་དྲིལ་བརྡ་དགོན་པའི་དབུ་མཛད་ལས་ཐོག་ཡིན་འདུག་པ་དང་། ཕྱི་ལོ་2014་ལོའི་ཟླ་བ་3་པའི་ཚེས་པ་17་གྱི་མཚན་མོར་རྒྱ་ནག་གཞུང་ནས་ཁོང་དང་མཉམ་དུ། དགེ་འདུན་པ་ཚེ་དབང་དང་ཨ་ཚེ་རྒྱལ་མཚན་བཅས་མི་བཞི་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ནང་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་གང་མང་ཡོང་ཐབས་སུ་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཟབ་སྦྱོང་དེ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་། དེ་བཞིན་དབུས་བོད་ཀྱི་བུད་མེད་ལྷན་ཚོགས་བཅས་ཐུན་མོང་ནས་གོ་སྒྲིག་གནང་འདུག། ཟབ་སྦྱོང་དབུ་འཛུགས་ཀྱི་མཛད་སྒོར་རྒྱ་གར་དབུས་གཞུང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་པི་ཌི་རའི་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དེ་བཞིན་སྒང་ཏོག་དང་རང་དབང་ལ་ས་གནས་འགོ་འཛིན་གྱིས་གཙོས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་བཅས་ཕེབས་བཞུགས་གནང་འདུག། སྐབས་དེར་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་བུད་མེད་ནུས་སྟོབས་གོང་འཕེལ་གཏོང་རྒྱུ་ནི་ཧ་ཅང་གལ་འགངས་ཆེན་པོ་བརྩི་བཞིན་ཡོད་སྐོར་དང་། བུད་མེད་ནུས་སྟོབས་གོང་འཕེལ་ཟེར་བ་ནི་བུད་མེད་ཀྱི་ཐོབ་ཐང་རྩོད་རྒྱུའི་གནད་དོན་ཁོ་ན་མ་ཡིན་པར། བུད་མེད་ཚོ་རང་ཉིད་ལ་འཁྲི་བའི་ལས་འགན་རྣམས་ཚགས་ཚུད་ཐོག་སྒྲུབ་ཐུབ་པ་བྱེད་རྒྱུ་དེ་ཡིན་སྐོར་སོགས་གསུང་བཤད་གནང་འདུག། ཚེས་པ་27་ནས་ཉིན་གྲངས་གཉིས་རིང་གི་ཟབ་སྦྱོང་འདིའི་ནང་བུད་མེད་53་ནས་མཉམ་ཞུགས་གནང་ཞིང་། ཟབ་ཁྲིད་གནང་མཁན་རྒྱ་གར་བ་ཁྱད་མཁས་མི་སྣ་ཁག་གསུམ་དང་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྤྱི་འཐུས་བུ་མོ་ཚེ་རིང་ལགས་བཅས་རེད་འདུག། བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཟབ་སྦྱོང་འདི་ད་རེས་འབྲས་ལྗོངས་ཁུལ་དུ་འཚོགས་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། དེ་ནས་བདུན་ཕྲག་སྔོན་མའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདག་གཞན་མཉམ་བརྗེ་གི་སྐོར་ནས་བྱང་སེམས་སྒོམ་སྟངས་ཀྱི་ས་བཅད་བཞི་པ་བདག་གཞན་བརྗེ་བའི་སྐོར་ངོ་སྤྲོད་ཞུས་ཟིན་ཡོད། ད་ལན་གྱི་ལས་རིམ་ནང་ས་བཅད་ལྔ་པ་གཏོང་ལེན་སྒོམ་ནས་སེམས་བསྐྱེད་པའི་སྐོར་ངོ་སྤྲོད་ཞུ་གི་ཡིན། ད་དེའི་སྒང་ལ་ག་རེ་བསམ་བཏང་དགོས་རེད། ནམ་རྒྱུན་ག་ས་དེའི་སྒང་ལ་ད་བདག་དང་གཞན་གཉིས་བརྗེ་པོ་རྒྱག་དགོས་རེད། བདག་གཞན་བརྗེ་བ་ཟེར་དེ་བཞི་པ་རེད་བ། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ། བདག་གཞན་བརྗེ་ཟེར་དེ་བདག་གཞན་ཡིན་གཞན་བདག་ཡིན་འདི་བརྗེ་དེ་མ་རེད། དེ་བརྗེ་པོ་རྒྱག་དགོས་ཡ་ཁོ་རེད་མ། ཁོ་རང་ཡིན་པ་རེད་བ། བདག་བདག་རེད་གཞན་གཞན་རེད་བ། ད་ག་རེ་བརྗེ་པོ་རྒྱག་པ་རེད། བདག་གི་སྟེང་དུ་བསམ་བློ་དེ་དང་གཞན་གྱི་སྟེང་དུ་བསམ་བློ་གཉིས་དེ་བརྗེ་པོ་རྒྱག། བདག་གི་སྟེང་དུ་ག་རེ། གཞན་ལས་བདག་གཅེས་པར་འཛིན་པའི་བསམ་བློ་ཞིག་ཡོད་རེད་བ། དེ་ཕར་སྐྱོན་མཐོང་ནས་དེ་ཕར་མེད་པ་བཟོས་ནས། བདག་ལས་གཞན་གཅེས་པ་མ་རེད་ད། ད་ནས་བཟུང་སྟེ་གཞན་དེ་བདག་ལས་ཀྱང་གཅེས་པ། བདག་ལས་ཀྱང་གཞན་པས་གཅེས་པ་རེད། དེ་བསམ་བློ་བཏང་ནས་བསམ་བློ་དེ་ཕར་བཏང་། ནམ་རྒྱུན་ག་རེ། གཞན་ཟེར་དུས་བདག་ལས་ཀྱང་གཞན་ཡལ་བར་འདོར་དགོས་རེད་བ། སྣང་མེད་རྩིས་མེད་བཏང་དགོས་རེད་བ། ཡལ་བར་འདོར་ཟེར་དེ་སྣང་མེད་རྩིས་མེད་བཏང་ཡ་དེ་རེད་བ། བདག་ལས་གཞན་ཡལ་བར་འདོར་བའི་བསམ་བློ་དེ་ད་ནས་བཟུང་སྟེ་འགྱུར་བ་ཕྱིན་ནས་དེ་བདག་གི་སྟེང་དུ་ཚུར་འཁྱེར་ཡོང་རེད་བ། བདག་སྣང་མེད་རྩིས་མེད་བཏང་། གཞན་ལ་ཕན་ན་འགྲིག་གི་འདུག་གཞན་ཡག་པོ་བྱུང་བ་ཡིན་ན་བདག་ག་རེ་བྱས་ན་བྱེད་ཟེར་ནས་བདག་བློས་གཏོང་གི་བསམ་བློ་དེ་དགོས་རེད་ད། བྱང་ཆུབ་སེམས་སྒོམ་གྱི་ཡིན་ལབ་ནས་བདག་བློས་གཏོང་ཡ་དེ་མེད་ན་ཁག་པོ་ཞེ་པོ་རེད། བདག་ཏོག་ཙམ་བློས་གཏོང་དགོས་རེད། བདག་གི་ཨ་ནི་བདེ་བ་བློས་བཏང་ཡ། བདག་གི་དོན་དག་བློས་བཏང་ཡ། བདག་གི་དུས་ཚོད་བློས་བཏང་ཡ། བདག་གི་ལུས་ཀྱི་ནུས་པ་བློས་བཏང་ཡ། བདག་གི་སེམས་ཀྱི་སྙིང་སྟོབས་བློས་བཏང་ཡ། དེ་འདྲ་ཅིག་དགོས་རེད། ནམ་རྒྱུན་ག་དུས་ཡིན་ན་ཡང་སོ་སོའི་གཟུགས་པོ་འདི་དང་བེད་སྤྱོད་དེ་སོ་སོའི་དོན་དག་རྐྱང་རྐྱང་། སོ་སོའི་སེམས་འདི་བེད་སྤྱོད་དེ་སོ་སོའི་དོན་དག་རྐྱང་རྐྱང་། བསམ་བློ་ཅིག་བཏང་ན་ཡང་ང་ག་རེ་བྱེད་དགོས་འདུག་ང་ག་རེ། ཡང་ན་ཨ་ལས་ཏོག་ཙམ་རྒས་ན་ངའི་ཁྱིམ་ཚང་འདི་མ་གཏོགས་ཡོད་མ་རེད་པ། ལུས་ཀྱི་བྱ་བ་ཅིག་བྱེད་པ་ཡིན་ན་ངའི་གི་དོན་དག་དང་ངའི་ཁྱིམ་ཚང་འདི་མ་གཏོགས་ཡོད་མ་རེད། དེ་མ་ཡིན་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་དག་ལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བདེ་དོན་ལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་སྡུག་བསྔལ་ལས་བྲལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཡ་ཕན་ཐོགས་སྒྲུབ་པའི་བྱ་བ་བསམ་བློ་བཏང་ཡ། དེ་འདྲས་དེ་ད་སླེབས་དགོས་ཀྱི་རེད། དེ་འདྲས་ཡིན་པ་ཡིན་ཙང་བདག་བློས་བཏང་ན་མ་གཏོགས་རྩ་བ་ཉིད་ནས་ཡོང་གི་མ་རེད། ད་དྲི་བ་ཅིག་སླེབས་སྲིད་ཀྱི་རེད། འོ་ཙི་བདག་བློས་བཏང་ན་ག་ནས་འགྲིག་ཨ་ནི་རྦད་ཁོ་ར་ཅིག་བདག་ཁོ་རང་གི་དོན་དག་ཅིག་གྲུབ་མེད་པ་ཡིན་ན། ཨ་ནི་གཞན་གྱི་དོན་ག་འདྲས་སེ་སྒྲུབ་དགོས་རེད་ལབ་པ་ཡིན་ན། བྱས་ཙང་གནད་འགག་འདི་རེད། དངོས་གནས་དྲང་གནས་ཀྱི་རིག་པ་དང་ཉམས་མྱོང་ཐོག་ནས་བལྟས་ན། ཇི་ཙམ་གྱིས་གཞན་ལ་ཕན་སེམས་སྐྱེས། གཅེས་འཛིན་བྱས། གཞན་ལ་ཕན་བཏགས་པ་དེ་གིས་རང་གི་དོན་དག་མ་འགྲུབ་ན་བསམ་ན་ཡང་རང་བཞིན་གྱིས་འགྲུབ་ཡོང་གི་རེད། རེད་བ། དཔེར་ན་བདག་ཅག་གི་སྟོན་པས་ཀྱིས་གཞན་རང་གཅེས་འཛིན་བློས་བཏང་ནས་གཞན་གཅེས་འཛིན་ཉམས་སུ་བླངས་པ་ལ་བརྟེན་ནས་ཁོ་རང་ཞལ་བཞུགས་པའི་གནས་སྐབས་ལ། བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་བསྒྲུབས་ནས་ཁོ་རང་ཡིན་པ་ཡིན་ན་ཀུན་གྱི་སྤྱི་གཙུག་ལ་བཀུར་ཡ་དང་ཁོ་རང་ལ་ཡ་བསོད་སྙོམས་ཕུལ་མཁན་ཁེངས་བསྡད་ཡོད་རེད་བ། ཁོང་མྱ་ངན་ལས་འདས་ནས་ལོ་2500ལྷག་ཙམ་ཕྱིན་ཚར་རེད་དེ། ཁོང་གི་སྐུ་ཡན་ཆད་ལ་མཆོད་པ་ཕུལ་ཡ་ཡོང་གི་ཡོད་རེད་བ། རེད་དེ་ག་འདྲས་སེ་ཡོང་གི་ཡོད་རེད། རེད་བ། ད་དེ་ནང་བཞིན་གཅིག་གི་ཐོག་ནས་སོ་སོའི་གི་རྩ་བའི་བླ་མ་གིས་མཚོན་པའི་དེ་ཚོ་ལ་གཟིགས་དང་། བདག་བློས་བཏང་གཞན་གཅེས་པར་འཛིན་པའི་གཅེས་འཛིན་བཅས་ཀྱི་གཞན་དོན་འབའ་ཞིག་དགོངས་པ་དེ་གིས་ཁོང་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ཁོང་གི་དོན་དག་སྒྲུབ་སྟངས་དེ་ལ་ཅིག་ལྟོས་དང་། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། བདག་རྦད་དེ་ཕར་བློས་བཏང་། རང་གཅེས་འཛིན་རྦད་དེ་བློས་བཏང་ནས། སྤྱིར་མཐའ་ཡས་པའི་སེམས་ཅན། ཡང་སྒོས་འཛམ་བུ་གླིང་གི་སེམས་ཅན། དེའི་ནང་ནས་ཀྱང་ཨ་ནི་བོད་མི། རང་ལ་ལས་དབང་གིས་འཕྲད་བཞག་པའི་བོད་མི། དེ་དག་གི་པའི་སྤྱི་དོན་དང་། བོད་མི་སྤྱི་ཡི་བདེ་དོན་འབའ་ཞིག་ལ་དགོངས་པ་བཞེས་ནས་སྐུ་ལས་བསྐྱོན་བསྐྱོན་བསྐྱོན་པ་ཡིན་ཙང་། ད་ལྟ་འཛམ་གླིང་འདི་ནང་ལ་ཁོང་ལ་སྐད་གྲགས་དགོས་ཀྱི་ཡོད་མ་རེད་དེ་སྐད་གྲགས་སླེབས་བསྡད་ཡ། ཁོང་ལ་ཡ་ཨ་ནི་ཅིག་གི་ནོར་དགོས་ཀྱི་ཡོད་མ་རེད། ནོར་སླེབས་བསྡད་ཡ། ཁོང་ལ་ཡ་མཐོ་གོ་ས་དགོས་ཀྱི་ཡོད་མ་རེད་དེ་མཐོ་གོ་ས་རང་བཞིན་གྱི་མི་གིས་ཕུལ་ཡོང་ཡ། དེ་གི་དེ་ག་ནས་བྱུང་རེད་ཟེར་ན། བདག་བློས་བཏང་གཞན་གཅེས་པར་འཛིན་པ་དེ་ལ་བརྟེན་ནས་བྱུང་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་བདག་བློས་གཏོང་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ད་བདག་བློས་བཏང་ཟེར་དེ་ག་རེ་རེད། གཞན་དོན་གྱི་བསམ་བློ་བཏང་ནས་གཞན་དོན་སྒྲུབ་པའི་སྐབས་ལ་མི་ཚོ་གིས་བདག་ལ་ག་རེ་བྱེད་ཀྱི་ཡིན་ནའི་བྱས། བདག་ལ་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡིན་ནའི་བཤད། བཟང་ངན་ག་རེ་ཡིན་ནའི། བདག་ལ་ཡ་ཅིག་གི་བདག་གི་ལུས་ལ་ཉེས་རྡེག་བཏང་ཡག་གིས་མཚོན་པའི་བསད་ཡག་གིས་མཚོན་པའི་ག་རེ་བྱེད་ཀྱི་ཡིན་ནའི་བྱས། བདག་གི་ལུས་དང་སེམས་ལ་ཨ་ནི་ཅིག་བདེ་སྐྱིད་དང་གནོད་པ་གང་དང་གང་ག་རེ་བྱུང་བ་ཡིན་ན་ཡང་ང་དེའི་ཐོག་ལ་བསམ་བློ་བཏང་གི་མིན། གཞན་ལ་ཡ་སྡུག་བསྔལ་མེད་པ་ཅིག་དང་གཞན་ལ་བདེ་སྐྱིད་ཅིག་བྱུང་ན་འགྲིག་གི་རེད་ཟེར་ནས་དེ་འདྲའི་བསམ་བློ་གཏོང་ཡ་ཅིག་གི་སྙིང་སྟོབས་ཅིག་སླེབས་ཡོང་ན་དེ་ནི་བདག་བློས་བཏང་ཟེར་དེ་དེ་ནས་ཡོང་གི་རེད། སེམས་ཀྱི་གཏིང་ལ་བདག་གི་དོན་དག་ཆ་ཚང་འཆར་གཞི་བསྒྲིགས། ཁ་ནས་པས་གཞན་དོན་གཞན་དོན་གཞན་གཅེས་འཛིན་གཞན་གཅེས་འཛིན་བཤད་པས། ཁྱོན་ནས་ཁོ་རང་བདག་བློས་བཏང་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་ཅིག་བྱེད་ཀྱི་ཡིན་ན་བདག་བློས་བཏང་དགོས་ཀྱི་ཡོད་རེད། ད་དེ་གནད་འགག་ཅིག་རེད་ཤག་དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། གསུངས་ནས་ཨ་ནི་འདུག་སེ་བྱས་ནས་བསམ་བློ་དེ་པས་བསྒོམས་ནས་ཨ་ནི་བདག་གཞན་གྱི་དབྱེ་བ་འབྱེད་དགོས་ཡ་ཅིག་གསུང་གི་འདུག་བ། ཨོ་ད་དེ་ཞེ་པོ་ཅིག་གི་དེ་རེད་ཤག་ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་བདག་གཞན་མཉམ་བརྗེ་གི་བསམ་བློ་དེ། ཨ་ནི་ངས་དངོས་གནས་ང་རང་བསམ་ཚུལ་ལ་ཡ་ཞུས་པ་ཡིན་ན། བདག་གཞན་མཉམ་བརྗེ་གི་བསམ་བློ་དེ། བདག་བློས་བཏང་ནས་གཞན་བསམ་བློ་དེ་སོ་སོའི་རྒྱུད་ལ་ཡོད་ན་སོ་སོ་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་ཀྱི་རེད། རེད་བ། དེ་འདྲའི་གི་བསམ་བློ་འདིའི་སྒང་ནས་སྤྱི་དོན་ཅིག་སྒྲུབ་པ་ཡིན་ནའི་སྤྱི་དོན་མང་པོ་སྒྲུབ་ཐུབ་པ་ཡོང་གི་རེད། དེ་འདྲའི་གི་བསམ་བློ་བཏང་ནས་རྒྱལ་ཁབ་ཀྱི་དོན་དག་དང་འཛམ་གླིང་ཞི་བདེ་གི་ལས་དོན་མང་པོ་སྒྲུབ་ཐུབ་ཡ་ཡོང་གི་རེད། བསམ་བློ་དེ་མེད་ན་ཨ་ནི། སྤྱིར་འཛམ་གླིང་ཞི་བདེ་ཆགས་ཡ་མེད་པའི་སྒང་ལ་སོ་སོའི་གི་འཛམ་གླིང་ཞི་བདེ་ཆགས་ཡ་ལ་ཞལ་འདེབས་ཕུལ་ཐུབ་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་གནད་འགག་དེ་དེ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དཔེ་བློ་ཁོག་ཞེ་པོ་ཅིག་དགོས་པ་རེད་ད། བདག་བློས་བཏང་དུས་བློ་ཁོག་དེ་ལས་ཆེ་བ་མེད་པ། སེམས་ཅན་གཞན་གྱིས་ང་བསད་ན་བསད་ཟེར་གྱི་ཡོད་རེད་བ། ཁྱད་པར་གང་ཡང་མེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཕན་ཐོགས་ན་འགྲིག་གི་འདུག་ཟེར་ནས་བྱས་ད་དེ་ཡིན་དུས་བློ་སྟོབས་ཧ་ལས་པ་ཅིག་རེད། ཨོ་དེ་ཞུ་ཡ་རེད། ད་དེ་ནས་མཐའ་མ་དེ་ལ། བདག་གཞན་མཉམ་བརྗེ་གི་བློ་དེ་ཕར་གོང་འཕེལ་དུ་ཡར་བཏང་ནས་ཉམས་ལེན་བྱེད་ཀྱི་བྱེད་ཀྱི་ལ། གལ་ཏེ། གེགས་སེལ་བོགས་འདོན་བྱེད་དགོས་པའི་གནས་ཚུལ་བྱུང་ན་ཨ་ནི་གཏོང་ལེན་སྒོམ་དགོས། གཏོང་ལེན། དེ་འདྲ་ཡིན་པ་ཡིན་ཙང་ལྔ་པ། གཏོང་ལེན་སྒོམ་སྟེ་སེམས་བསྐྱེད་པ། གཏོང་ཟེར་ན་ག་རེ་རེད་ལབ་ན། རང་གི་འབྲས་བུ་བདེ་སྐྱིད་དང་འབྲས་བུ་བདེ་སྐྱིད་གང་ལས་བྱུང་བའི་རྒྱུ། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་ཀྱིས་མཚོན་པའི་རྒྱུ་བཟང་པོ། གང་ལྟར་རང་ལ་ཡོད་པའི་བདེ་སྐྱིད་རྒྱུ་དང་བཅས་པ། སེམས་ཅན་གཞན་ལ་ཡང་གཏོང་གི་ཡིན་ཟེར་གྱི་བསམ་བློ་དེ་ལ་གཏོང་ཟེར། ལེན་ཟེར་དུས་སེམས་ཅན་གཞན་གྱི་སྡུག་བསྔལ་དང་བཀྲ་མ་ཤིས་པ་ལ་སོགས་པ་སྡུག་བསྔལ་རྒྱུ་དང་བཅས་པ་དེ་ངས་ཚུར་ལེན་གྱི་ཡིན་ཟེར་གྱི་བསམ་བློ་དེ་ལ་ལེན། དེ་ཡིན་དུས། ལབ་དུས་ཙམ་པ་གཏོང་དང་ལེན་ཟེར་ལབ་དགོས་ཡོད་དེ། ཉམས་ལེན་བྱེད་དུས་ལེན་དེ་སྔོན་ལ་བྱས། གཏོང་དེ་གཞུག་བྱས་པ། དེ་ཡིན་ཙང་ལེན་དེ་ག་རེ་རེད་ལབ་ན། སེམས་ཅན་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ལེན་གྱི་ཡིན་ལབ་རེད་བ། དེ་ཟེར་དུས་སེམས་ཅན་དེ་ལ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བདེ་སྐྱིད་དེ་ཡོད་པ་ཡིན་ཙང་དེ་དང་ཕར་ཁ་བྲལ་ནས་རང་གིས་ལེན་གྱི་ཡིན་ཟེར་དུས། སྙིང་རྗེ་དང་འབྲེལ་བ་ཆགས་ཡོད་རེད། གང་ཟེར་སྙིང་རྗེ་གིས་སེམས་ཅན་སྡུག་བསྔལ་དང་བྲལ་བར་ཤོག་བསམ་གྱི་ཡོད་རེད་བ། དེ་ཡིན་ཙང་སེམས་ཅན་སྡུག་བསྔལ་དང་བྲལ་བར་ཤོག་བསམ་པའི་བསམ་བློ་སྙིང་རྗེ་དེ་ཡི་ཐོག་ནས་སེམས་ཅན་དེ་གྱད་དེ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ནས་སྡུག་བསྔལ་རྒྱུ་དང་བཅས་པ་ང་ལ་སྨིན་པར་ཤོག་ཟེར་དགོས་རེད། དེ་འདྲ་ཡིན་ཙང་ལེན་པ་ཉམས་ལེན་བྱེད་ཡོང་དུས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པའི་ཉམས་ལེན་བྱེད་ཟེར་གྱི་ཡོད་རེད། གཏོང་བ་ཉམས་ལེན་བྱེད་ཡོང་དུས། གཏོང་ཟེར་དུས་རང་གི་བདེ་བ་འདི་ཕར་གཏོང་གི་ཡིན་ཟེར་གྱི་ཡོད་རེད་བ། དེ་ག་འདྲས་སླེབས་ཀྱི་ཡོད་རེད། སེམས་ཅན་ཕ་རོལ་པོ་ལ་བདེ་སྐྱིད་མི་འདུག་བྱས་ཙང་སེམས་ཅན་ཕ་རོལ་པོ་ལ་ཡ་བདེ་སྐྱིད་འདི་དང་འདི་འདི་བྱུང་ན་བསམ་པའི་བསམ་བློ་དེ་བཏང་བའི་སྒང་ལ་བདེ་སྐྱིད་དེ་ངས་སྤྲད་ཀྱི་ཡིན་ཟེར་ནས་རང་གི་བདེ་སྐྱིད་ཚང་མ་མར་བཏང་ཡ་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཏོང་བའི་ཉམས་ལེན་བྱེད་དུས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གོང་ཁ་སང་བྱམས་པ་ཟེར་ཡ་དེ་སེམས་ཅན་བདེ་བ་དང་ལྡན་ན་བསམ་པ་དེ་རེད་བ། སེམས་ཅན་བདེ་བ་དང་ལྡན་ན་བསམ་པའི་བསམ་བློ་དེ་དང་འབྲེལ་ནས་ཨ་ནི་རང་གི་བདེ་སྐྱིད་ཕར་སྤྲད་ཀྱི་ཡིན་ཟེར་སླེབས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་ལེན་པ་སྒོམ་ཁ་སང་གཏོང་བ་སྒོམ་ཡ། ཡིན་ན་ཡང་ལས་དང་པོ་བ་གིས་ལམ་སང་ལམ་སང་པའི་སོ་སོ་ལ་ཡོད་པའི་གཞན་གྱི་སྡུག་བསྔལ་བཀྲ་མི་ཤིས་པ་དང་ན་ཚ་ཚང་མ་ཚུར་ལེན་ཡ་དང་ལམ་སང་ལམ་སང་རང་གི་བདེ་སྐྱིད་ཡོད་པ་དེ་ཕར་སྤྲད་ཆོག་ཆོག་ཡོད་མ་རེད་བ། དེ་འདྲ་ཡིན་ཙང་དང་པོ་ཉིད་ལ་ལས་དང་པོ་བས་གཏོང་ལེན་སྦྱང་ཡོང་དུས་དེ་ཉིད་རླུང་ལ་བསྐྱོན་པར་བྱ། རླུང་དང་སྦྱར་ནས་སྒོམ་དགོས་རེད། ཨ་ནི་སོ་སོ་འདུག་སེ་ཕར་བསྡད། སྣ་ཁུང་ནས་མར་རླུང་མར་འདུག་སེ་མར་ནམ་རྒྱུན་ག་རེ་བཏང་གི་ཡོད་པ་དེ་བཏང་། ཡང་ཡར་འཐེན་འདུག་སེ་བྱེད་དགོས་རེད་བ། དེ་བྱེད་ཡོང་དུས་ད་ཡར་འཐེན་པའི་ཁ་ཐུག་དེ་ལ་རླུང་ཡར་འཐེན་ཡོང་དུས་ཨ་ནི་ལེན་པའི་ཉམས་ལེན་བྱེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་བདེ་སྐྱིད་དེ་ངོ་བོ་དེ་ཡིན་པ་ལ། ཨ་ནི་རྣམ་པ་དེ་ཨ་ནི་གཅིག་གི་དུ་བ་ནག་པོ། ཨ་ནི་གཅིག་གི་སྤྲིན་པ་ནག་པོ། ཨ་ནི་གཅིག་གི་སོལ་བ་ནག་པོ། སྡིག་པ་རང་མྱང་ལ་སོགས་པ་དེ་འདྲའི་གི་པའི་རྣམ་པ་འདྲ་མི་འདྲ་ལ་བསམ་བློ་བཏང་ནས་ཨ་ནི་རླུང་ཡར་འདུག་འཐེན་ཡོང་དུས། ཡར་འཐེན་ཡོང་དུས་དེ་འདྲའི་གི་སྡིག་པ་ཡོངས་སུ་རྫོགས་པ་ཐམས་ཅད་རྣམ་པ་ངོ་བོ་དེ་ཡིན་པ་ལ་རྣམ་པ་པའི་ཨ་ནི་དུ་བ་དང་དེ་འདྲ་ལ་བལྟས་ནས་དེ་གི་དེ་ཡར་དུ་བ་ནག་པོ་ཡང་ན་གཅིག་གི་འོད་ནག་པོ་འདྲ་བོ་དེ་འདྲ་དེ་ནས་ཡར་ཕྱིན། ཨ་ནི་རང་གི་རྒྱུད་ཀྱི་བདག་འཛིན་ལ་ཡར་ཐིམ་འདུག་སེ་བྱེད་ཡ། དེ་གི་ལེན་པ་རླུང་དང་སྦྱར་བ་དེ་བྱེད། གཏོང་བ་རླུང་དང་སྦྱར་བ་དེ། རླུང་མར་འདུག་སེ་མར་བཏང་ཡོང་དུས་རང་གི་ད་གིན་པའི་བྱམས་པ་དང་སྙིང་རྗེ་དང་གཞན་གཅེས་འཛིན་གྱི་ཐོག་ནས་བསམ་བློ་དང་བསམ་བློ་དེ་དང་འབྲེལ་ནས་ད་བདེ་སྐྱིད་འབྲས་བུ་བདེ་སྐྱིད་དཔག་ཏུ་མེད་པ་ཡོད་རེད་བ། འོ་ད་རང་གི་པའི་བདེ་སྐྱིད་རྒྱུ་དང་བཅས་པ་བདེ་སྐྱིད་དེ་ངོ་བོ་དེ་ཡིན་པ་ལ་རྣམ་པ་དེ་པའི་འོད་དཀར་པོ། བདུད་རྩི་དཀར་པོ། དེ་ནི་པའི་ཅིག་གི་ཅིག་དེ་འདྲས་ཀྱི་པའི་ད་དུ་བ་དཀར་པོ། འོ་དེ་འདྲས། ད་གང་ལྟར་འོད་དཀར་པོ་དེ་འདྲས་ཅིག་ལ་བསམ་བློ་བཏང་ནས་རླུང་མར་འདུག་བཏང་ཡོང་དུས་ཨ་ནི་ རང་གི་པའི་བདེ་སྐྱིད་རྒྱུ་དང་བཅས་པ་བདེ་སྐྱིད་དེ་ཨ་ནི་འོད་དཀར་པོའི་རྣམ་པ་ཅན་ལ་བྱས་ནས་མར་ཕྱིན། ཨ་ནི་རང་གི་མདུན་ལ་ཡ་སེམས་ཅན་ཐམས་ཅད་དམིགས་ནས་སེམས་ཅན་ཐམས་ཅད་ལ་ཕར་ཐིམ། རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ནས་བདེ་སྐྱིད་དང་ལྡན་པ་ཆགས་སོང་བསམ་པ་མོས་པ་བྱས། འདུག་བྱས་ནས་གཏོང་ལེན་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བྱས་ན་རླུང་དང་སྦྱར་ནས་སྒོམ་གྱི་རེད་བ། ཨ་ནི་བསམ་བློ་ནང་ལོགས་ལ་ཡ་བྱམས་པ་དང་སྙིང་རྗེ་དེ་ཚོ་ཤུགས་ཆེ་རུ་ཆེ་རུ། རང་གཅེས་འཛིན་མར་ཆུང་དུ་འགྲོ། གཞན་གཅེས་འཛིན་ཡར་ཆེ་རུ་ཆེ་རུ་འགྲོ། དེ་ལ་བརྟེན་ནས། ད་དངོས་གནས་དྲང་གནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བདེ་སྐྱིད་དང་ལྡན་པ་བདག་གིས་བྱེད་དགོས་འདུག་བསམ་པའི་ལྷག་བསམ་དེ་ཚོ་ཡར་སྐྱེས། དེ་འདྲ་ཅིག་གི་དཔེ་ཡར་སླེབས་ཡོང་དུས་ད་གཏོང་ལེན་སྒོམ་པའི་གོ་བ་གྲུབ་སོང་ཨ། དེ་ནས་གཞི་ནས་ཐ་མ་དེ་ལ་ད་ཡིན་ན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་དང་བྲལ། བླ་ན་མེད་པའི་བདེ་བ་མཐའ་དག་དང་ལྡན་པར་ཤོག་དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅིས་ཀྱང་ཐོབ་པར་བྱེད་བསམ་པའི་བློ་སྐྱེས་ཡོང་དུས། ཨོ། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡོང་བ་རེད། དེ་འདྲའི་དེ་ལ་མིང་ག་རེ་བཏགས་རེད། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ། གོ་རིམ་ལྔ་འགྲོ་སོང་ང་། ས་བཅད་ལྔ་ཡི་སྒང་ནས། འོ་དེ་རེད། བྱས་ཙང་ད་འདི་འདྲས་འདི་ད་ང་ཚོ་ཕལ་ཆེར་འགྲོ་བ་གཅིག་གི་ད་བསམ་བློ་ནང་ལ་སླེབས། ལྷག་པར་སྟོན་པའི་རྗེས་འཇུག་ཐེག་པ་ཆེན་པོ་ཚོ་གིས་དེ་ཅིག་ཉམས་ལེན་གནང་ཐུབ་ན་ཨ་ནི་ཕན་ཐོགས་ཡོད་རེད། འོ་དེ་ཞུ་ཡ་ཡིན། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.xizangta.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་། སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་9་པའི་ཚེས་7་དང་། ཕྱི་ཟླ་10་པའི་ཚེས་30་རེས་གཟའ་ཕུར་བུ། འབྱུང་འཕྲོད་ཆུ་ཀླུང་། ཚེས་ཆ་ཞན་པས་ལས་དོན་གསར་པ་རིགས་འགོ་བརྩམ་མི་རུང་། རྣམ་པ་ཚོ་འདི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་སོགས་གནང་ན་བཟང་བ་ཡོད། ཐུགས་རྗེ་ཆེ།